ལྟ་ཀློག་ལེ་ཚན་12པའི་ཚན་པ་གཉིས་པར་ཕེབས་པ། སླར་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ཟླ་ངོ་འགའ་ཡི་རྗེས་སུ་མཛངས་མའི་འགྲན་བསྡུར་གྱི་ཉིན་མོ་ཕྱི་ཟླ་6པའི་ཚེས་25སླེབས་ཤིང་། ཐོ་འགོད་བྱས་པའི་བུ་མོ་རྣམས་ཀྱི་བཞིན་རས་ལ་དུས་རྒྱུན་དང་མི་འདྲ་བར་བྱུག་ཆུ་སྣ་ཚོགས་དང་སྦྲགས། གཟབ་མཆོར་སྤྲས་ནས་འགྲན་བསྡུར་བྱ་ཡུལ་གྱི་ས་གནས་སུ་བྲེལ་ཟིང་ངང་བསྐྱོད། བུ་མོ་སྒྲོལ་དཀར་གྱིས་ཀྱང་དབྱངས་གསལ་སྒང་ལ་གཡས་སྒྲོན་གྱི་དཔེ་ལྟར་ཕྱིའི་འགན་འཁྲི་འོས་འཚམ་ཞིག་སྤྲད་དེ་འགྲོ་བའི་གྲབས་བྱས། འགྲན་བསྡུར་བྱ་ཡུལ་ས་གནས་དེར་སྐྱོད་སྐབས་མོ་ཊའི་འགྲོ་ལམ་ཞིག་ཁེལ་ཞིང་། གཞུང་ལམ་དེ་མ་འགྲིམས་པར་གོ་སྒྲིག་ཞུ་ཡུལ་དེ་སླེབས་ཐབས་མེད་ལ། དེའི་སྐབས་སུ་ལམ་ཐོག་དེར་ཨ་མ་རྒན་སང་བྱེད་པ་ཞིག་ལ་མོ་ཊས་ཟུར་ཙམ་ཁེལ་བས་རྨས་སྐྱོན་ཚབས་ཆེ་མ་ཕོག་ཀྱང་ལམ་ཟུར་དུ་རིལ་ཏེ། སྨན་ཁང་ལ་འགྲོ་བར་རོགས་པ་ཞིག་གང་ནས་རག་སྙམ་བཞིན་སེམས་ཁྲལ་ངང་ཕར་ཚུར་ལྟ་བཞིན་ལུས། དུས་ཚོད་ཅུང་མ་འགོར་བའི་རྗེས་སུ། བོད་ཀྱི་མཛངས་མའི་འགྲན་བསྡུར་ནང་འཛུལ་ཞུགས་བྱེད་མཁན་གྱི་ལོ་ན་དར་ལ་བབ་ཅིང་བཀྲག་མདངས་ལྡན་པའི་བུ་མོ་ཞིག་སླེབས། ཨ་མ་དེས་ང་ལ་རོགས་པ་ཞིག་བྱེད་རོགས་ཞུས་པར། བུ་མོ་དེས་ང་ལ་དུས་ཚོད་མེད། ང་མཛངས་མའི་འགྲན་བསྡུར་ལ་དུས་ཐོག་ཏུ་འབྱོར་དགོས་ཀྱི་ཡོད། ཅེས་བཤད་དེ་ཨ་མ་དེ་ལ་ཡ་མེད་བཏང་། ཡང་ཕོ་གསར་འགའ་ཤས་མཉམ་དུ་འོང་བ་མཐོང་མ་ཐག་གོང་ལྟར་ཞུས་ཀྱང་། ང་ཚོ་བོད་ཀྱི་མཛངས་མའི་འགྲན་བསྡུར་བྱེད་སར་ལྟད་མོ་ལྟ་བར་འགྲོ་མཁན་ཡིན་པས་དུས་ཚོད་མེད། མདོག་མདོག་གིས་ཆུ་ཚོད་ལ་མཛུབ་མོ་ཞིག་བཙུགས་ཏེ་གལ་ཆེ་མདོག་གིས་བྱས། ཨ་མ་དེས་བུད་མེད་གཞོན་སྐྱེས་ཚོའི་གནས་སྟངས་ལ་བློ་ཕམ་ཆེན་པོ་བྱུང་། ཡང་བསྐྱར་སྐར་མ་5་ཙམ་རྗེས་ལ་སྔར་བཞིན་ནམ་མཁའི་མཐོངས་མ་གཏོགས་ས་ལ་མིག་མི་ལྟ་བའི་རྒྱན་ཆས་སྤྲས་པའི་བུ་མོ་ཞིག་འོང་བ་ཨ་མ་དེས་མཐོང་མ་ཐག་སླར་ཡང་བུ་མོ་དེ་ལ་རོགས་པ་བྱེད་རོགས་ཞེས་རེ་བ་བརྒྱབ་རུང་། བུ་མོ་དེས་ཀྱང་དུས་ཁོམ་མེད་ཚུལ་བཤད་སྟབས། ཨ་མ་དེས་བུ་མོའི་གོས་ལ་འཇུས་ཏེ་ཞུ་བ་འཐེན། འོན་ཀྱང་བུ་མོ་དེས། ཕར་རྒྱུགས་དང་། ངའི་གོས་ལོག་བཙོག་པ་ཆགས་ཀྱི་འདུག་ཅེས་བཤད་དེ། ཅུང་ཁོང་ཁྲོ་ལངས་པའི་རྣམ་པ་དང་བཅས་ཕྱིན། ལམ་དེར་འགྲོ་སྐྱོད་བྱེད་མཁན་མི་མང་པོ་བྱུང་རུང་། ཨ་མ་ལགས་དེ་ལ་རོགས་པ་བྱེད་མཁན་གཅིག་ཀྱང་མ་རག་པར་ཡིད་ཐང་ཆད་དེ་ལུས་པའི་སྐབས་སུ། བུ་མོ་སྒྲོལ་དཀར་སླེབས་པ་དང་། ཨ་མ་དེའི་རྣམ་འགྱུར་མཐོང་མ་ཐག་ཉེ་འགྲམ་དུ་ཕྱིན་ཏེ་ཅི་བྱས་ཀྱི་སྐད་ཆ་དྲིས་པར། ཨ་མ་དེས་མོ་ཊའི་ཟུར་ཙམ་ཁེལ་བའི་གནས་ཚུལ་བཤད་ཀྱང་། རོགས་ཐོབ་རྒྱུའི་རེ་བ་མ་བརྒྱབ་རུང་། ག་པར་འགྲོ་ཡི་ཡིན་ནམ་ཞེས་དྲིས། བུ་མོ་སྒྲོལ་དཀར་གྱིས་ཀྱང་། ང་བོད་ཀྱི་མཛངས་མའི་འགྲན་བསྡུར་ལ་འགྲོ་མཁན་ཡིན་ཞེས་ལན་བཏབ། ཨ་མ་དེས། དེ་འདྲ་ཡིན་ན་ཁྱེད་རང་ཡང་རྗེས་ལུས་ཐེབས་ཀྱི་རེད། མགྱོགས་པོ་རྒྱུགས་ཞེས་བཤད་ཀྱང་། བུ་མོས་དེ་ལས་ལྡོག་སྟེ། ང་ཕྱིས་དྲགས་རྒྱུ་མེད། རྗེས་ལའང་ཞུགས་ཆོག་གི་རེད། ཨ་མ་ལགས་ཁྱེད་རང་ད་ལྟ་རང་སྨན་ཁང་ལ་མ་བསྐྱོད་ན་ཕྱིས་དྲགས་ཀྱི་རེད། ཅེས་ཞུས་ཏེ་སྨན་ཁང་དུ་བསྐྱལ། དེ་ནས་བུ་མོ་སྒྲོལ་དཀར་གྱིས་སྨན་ཞབས་པ་ལ་སྨན་བཅོས་གང་ལེགས་འོང་བའི་རེ་སྐུལ་དང་། ཨ་མ་དེ་ལའང་སྨན་བཅོས་གང་གཟབ་གནང་དགོས་པ་དང་། སེམས་ཁྲལ་མི་དགོས་པའི་བཅོས་མིན་སེམས་གསོ་བྱས་ཏེ། འགྲན་བསྡུར་དེའི་ལྟད་མོ་ལྟ་བར་བྲེལ་སྟབས་ཀྱིས་བསྐྱོད་ཀྱང་། ད་རེས་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུའི་གོ་སྐབས་ཤོར་བར་འགྱོད་པ་རྩ་བ་ནས་མ་བྱུང་། འོན་ཀྱང་། མ་བསྒྲིགས་ལྷུན་གྲུབ་ལྟ་བུར་འགྲན་བསྡུར་གྱི་ཟུར་དཔང་དུས་ཐོག་ཕེབས་མ་ཐུབ་པར་ཅུང་དངངས་འཚབ་དང་བཅས། གོ་སྒྲིག་འགན་འཛིན་པས་ལས་རོགས་རྣམས་ལ་གནད་དོན་ཅི་ཡིན་སྐད་ཆ་དྲིས་རུང་བཏང་བར། རྒྱུས་ཡོད་ཅིག་གིས་ཨ་མ་བུ་ཆེན་ལགས་མོ་ཊའི་ཟུར་ཙམ་ཁེལ་ནས་རྨས་སྐྱོན་ཕྲན་བུ་བཟོས་འདུག་པས་སྐར་མ་15་ཙམ་སྔོན་ལ་བུ་མོ་ཞིག་གིས་ཉེ་འགྲམ་གྱི་སྨན་ཁང་ལ་མོ་ཊའི་ནང་ཁྲིད་སོང་ཞེས་ཞུས། དེ་ནས་སྨན་ཁང་དེར་འབྲེལ་གཏུག་ཞུས་པས་སྨན་ཞབས་པ་ཞིག་གིས་ཨ་མ་བུ་ཆེན་ད་ལྟ་རང་བུ་མོ་ཞིག་གིས་སྨན་ཁང་ལ་ཁྲིད་སླེབས་བྱུང་། རྨས་སྐྱོན་ཕྲན་བུ་མ་གཏོགས་བཟོས་མི་འདུག་པས་སྐར་མ་20་ཙམ་འགོར་བཟོ་ཡོད། མ་གཞི་ནས་དེ་འདྲའི་བྲེལ་བ་བྱེད་དགོས་དོན་གང་ཡིན་ནམ་ཞེས་སྐད་ཤུགས་ཆེ་ཙམ་བཤད་དེ་ཁ་པར་བཞག། འོན་ཀྱང་གནད་དོན་གང་ཡིན་སྐད་ཆ་མ་དྲིས་སྟབས། ག་རེ་བྱས་ནས་འབྲེལ་བ་བྱེད་ཀྱི་ཡོད་མེད་དོགས་པ་ཟ་བ་རེད། གནས་ཚུལ་ཤེས་རྟོགས་བྱུང་མ་ཐག་བོད་ཀྱི་མཛངས་མའི་འགྲན་བསྡུར་གོ་སྒྲིག་པ་རྒྱང་བསྒྲགས་ཐོག་རྣམ་པ་ཚོས་ཆུ་ཚོད་ཕྱེད་ཀ་ཙམ་ངང་སྒུག་གནང་རོགས། རྩ་བའི་འགྲན་བསྡུར་ནང་ཆ་ཤས་ལེན་མཁན་གཅིག་མ་གཏོགས་ཚང་མ་མཉམ་ཞུགས་བྱེད་ཀྱི་ཡོད། འོན་ཀྱང་ང་ཚོའི་ཟུར་དཔང་ལ་མོ་ཊའི་ཟུར་ཙམ་ཁྱེར་ནས་རྨས་སྐྱོན་ཕྲན་བུ་ཕོག་འདུག་པས་སྨན་བཅོས་ཟིན་མ་ཐག་མགྱོགས་པོ་འབྱོར་གྱི་ཡོད་པ་ད་ལྟ་རང་ཤེས་རྟོགས་བྱུང་ཞེས་གསལ་བསྒྲགས་ཐུང་ངུ་ཞིག་བྱས། དེ་འབྲེལ་གནས་ཚུལ་གསལ་བསྒྲགས་བྱུང་བ་དང་། མཉམ་ཞུགས་པའི་བུ་མོ་རྣམས་ཀྱི་ཁ་ནས་ཕན་ཚུན་སྐད་ཆ་བཤད་རེས་གང་ཡང་མ་བྱས་རུང་། སོ་སོའི་སེམས་ནང་ཞོགས་པ་ལམ་དུ་ཐུག་པའི་ཨ་མ་དེ་ཡིན་ན་དཔེ་བསགས་སོང་སྙམ་པའི་ཚོར་བ་མི་བདེ་བ་རེ་ངང་གིས་སྐྱེས། དེ་ནས་སྐར་མ་15་ཙམ་ལ་བུ་མོ་སྒྲོལ་དཀར་ཡང་ཚོགས་ཁང་དུ་འབྱོར། འོན་ཀྱང་འགྲན་བསྡུར་ནང་མཉམ་ཞུགས་བྱ་རྒྱུའི་འབྱོར་ཐོབ་དགོས་དུས་ལས་བརྒལ་སྟབས། མི་མང་དཀྱུས་མའི་ནང་དུ་ལྟད་མོ་བའི་ངོ་བོར་ཟུར་དཔང་བསྒུགས་ནས་བསྡད། བུ་མོ་གཅིག་མ་འབྱོར་བ་ཤེས་པ་དང་། བུ་མོ་སྒྲོལ་དཀར་ལ་རེ་བ་ཆེན་པོ་རྒྱག་མཁན་གྱི་མཐོ་སློབ་ཀྱི་གྲོགས་པོ་གྲོགས་མོ་སྤྱི་དང་། བློ་དཀར་སྤུན་ཉེ་དང་མཛའ་གྲོགས་རྣམས་ལའང་སྒྲོལ་དཀར་ཡིན་མིན་གྱི་བློ་དོགས་བྱུང་། ལྷག་པར་དུ་སྒྲོལ་དཀར་གྱི་གྲོགས་མོ་འཆི་མེད་ཀྱིས་མི་ཚོགས་དཀྱིལ་ལ་ཕར་ཚུར་དང་ཡར་མར་བལྟས་པས། སྒྲོལ་དཀར་ལྟད་མོ་བའི་ཁྲོད་དུ་ཡོད་པ་མཐོང་འཕྲལ་སེམས་ལ་སྐྱོ་སྣང་དང་བཅས་མདུན་གྲལ་དུ་སྐད་བཏང་སྟེ་གནས་ཚུལ་ཅི་བྱུང་དྲིས། བུ་མོ་སྒྲོལ་དཀར་ནི་གཞན་ལ་ཕན་ཐོགས་བྱེད་པར་དགའ་མོས་ཡོད་པ་ཞིག་ཡིན་རུང་རང་གི་བྱེད་གཏམ་གཞན་ལ་མི་ཤོད་མཁན་ཞིག་ཡིན་སྟབས། ལམ་བར་དུ་མི་ཞིག་དང་ཐུག་ནས་དུས་ཚོད་ནང་འབྱོར་ཐུབ་མ་སོང་། ཡིན་ན་ཡང་གང་ཡང་བྱེད་ཀྱི་མ་རེད། བོད་ཀྱི་མཛངས་མའི་འགྲན་བསྡུར་རྗེས་མའི་ནང་བསྐྱར་དུ་ཐོ་འགོད་བྱེད་ཆོག་གི་རེད། ཅེས་གནས་ཚུལ་བསྡུས་ཙམ་བཤད་དེ། ལྟད་མོ་བ་བྱིངས་བཞིན་མཛངས་མའི་འགྲན་བསྡུར་ལྟ་འདོད་ཀྱི་སྤྲོ་སེམས་དང་བཅས་བཞུགས། དེ་ནས་ཅུང་མ་འགོར་བར་ཨ་མ་བོད་ཞེན་ལགས་བོད་ཀྱི་མཛངས་མའི་འགྲན་བསྡུར་གྱི་ཟུར་དཔང་དུ་བཅར། འཛུལ་ཞུགས་པའི་བུ་མོ་རྣམས་ཀྱིས་ཨ་མ་བོད་ཞེན་མཐོང་མ་ཐག་སོ་སོའི་སྔར་གྱི་བྱས་ཉེས་ལ་འགྱོད་པ་ཆེ་ཙམ་སྐྱེས། འོན་ཀྱང་གོ་སྒྲིག་པའི་ལམ་སྟོན་བཞིན་འགྲན་བསྡུར་ནང་ཞུགས་ཏེ་སོ་སོ་མ་གཏོགས་མེད་པའི་ཕྱིའི་རྣམ་འགྱུར་བཟང་མདོག་རེ་བསྟན།